སློབ་ཚན་གསུམ་པ། བཅུ་ཡི་ཚན་པ། བཅུ་ཡི་ཚན་པའི་སློབ་ཚན་འདིའི་ནང་ལ་ཡང་ང་ཚོ་ག་རེ་སྦྱང་གི་རེད་ཞུས་པ་ཡིན་ན། དང་པོ་དེ་གཟིགས་ཨ། གྲངས་གཉིས་རེ་བསྡོམས་ནས་བཅུ་བཟོ་སྟངས། གཉིས་པ་དེ་ལ་ཡ། བཅུ་ཚན་བཟོ་སྟངས། བཅུ་ཚན་མང་པོ་དེ་འདྲ་བཟོ་སྟངས་སྦྱང་གི་རེད། གསུམ་པ་དེ་གཟིགས་དང་། བཅུ་ཚན་གཉིས་རེ་བསྡོམས་ནས་ཨ་ནི་བརྒྱ་བཟོ་སྟངས་སྦྱང་གི་རེད། ཡ་ད་ཤོག་ངོས་དེ་ལ་བར་སྟོང་སྐོང་བྲིས་འདུག་བ། དེ་དོ་སྣང་བྱེད་ཀྱི་ཡིན་ད། ད་དེའི་ནང་ལ་ཡ་ཙག་སྒྲ་བེད་སྤྱོད་བྱེད་ཤེས་ཟེར་དཔེ་དེ་ལ་ཡ། ཙག་སྒྲ་དང་པོ་དེ་ནི་ཡ་ཙག་སྒྲ་ག་ཚོད་འདུག་གྲངས་ཀ་སྐྱོན། མ་གིར་ཨང་ཀི་དགུ་བྲིས་འདུག་བ། དགུ་ཡོད་མེད་ཅིག་གཟིགས། ཨ་ནི་དགུ་བསྡོམས་གཅིག་དེ་དཀྱིལ་དེ་ཙག་སྒྲ་གཅིག་བྱས་ཤག་ད་དགུའི་ཁ་ལ་ཡ་གཅིག་བསྡོམས་པ་ཡིན་ན་ག་ཚོད་ཆགས་ཀྱི་རེད། ཁྱེད་རང་གིས་ཙག་སྒྲ་རེ་རེ་བཞིན་གྲངས་བརྒྱབ་ནས་དེ་ཨང་ཀི་10་བྲིས་འདུག་བ། 10་ཡོད་མེད་ཅིག་གཟིགས་དང་། གལ་སྲིད་10་ཡོད་པ་ཡིན་ན་ཨ་ནི་དེ་ག་རེ་ཟེར་གྱི་ཡོད་རེད། དགུའི་ཁ་ལ་གཅིག་བསྡོམས་པ་ཡིན་ན་10་ཡིན་ཟེར་གྱི་ཡོད་རེད། ཅན་ཁྱེད་རང་གི་ཐུགས་ལ་བཞག་ཡ་ལ་ཡ། དགུའི་ཁར་གཅིག་བསྡོམས་ན་10་ཡིན། དགུའི་ཁར་གཅིག་བསྡོམས་ན་10་ཡིན། དེ་བློ་ལ་བཞག་དགོས་རེད། ད་དེ་དཔེ་རིས་གཉིས་པ་དེ་གཟིགས་དང་། དཔེ་རིས་གཉིས་པ་དེ་ལ་ཡ་དང་པོ་དེ་ཙག་སྒྲ་གཉིས་འདུག་ཨ། དེ་འོག་དེ་ཙག་སྒྲ་གཉིས་འོག་དེ་ཨང་ཀི་གཉིས་ཅིག་བྲིས་ཤག་ཨང་ཀི་གཉིས་རྗེས་ལ་ཡ་སྡོམ་རྟགས་ཅིག་བརྒྱབ་ཤག་ད་དེའི་རྗེས་ལ་ཙག་སྒྲ་ག་ཚོད་འདུག་ཙག་སྒྲ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། ཙག་སྒྲ་བརྒྱད་དེ་འོག་ལ་ཡ་སྟོང་ཆ་ཅིག་བཞག་ཤག་ཕར་ཕྱོགས་ངོས་དེ་ལ་ཡ་ཙག་སྒྲ་མང་པོ་ཅིག་བླངས་ཤག་དེ་གྲངས་ཀ་ཅིག་སྐྱོན་དང་། ཨ་ནི་འདི་འོག་དེ་ཨང་ཀི་ག་ཚོད་བྲིས་འདུག་10་བྲིས་ཤག་10་ཡོད་མེད་ཅིག་གཟིགས་ཨ་ལེ། ཨ་ནི་གལ་སྲིད་10་ཡོད་པ་ཡིན་ན་འདི་ག་རེ་སྟོན་གྱི་ཡོད་རེད། གཉིས་ཁ་ལ་ཨ་ནི་ཙག་སྒྲ་བརྒྱད་བསྡོམས་པ་ཡིན་ན་10་ཆགས་ཀྱི་ཡོད། ང་ཚོ་སེམས་ལ་ག་རེ་བཞག་དགོས་འདུག་དགུའི་ཁ་ལ་གཅིག་བསྡོམས་པ་ཡིན་ན་10་ཆགས་ཀྱི་འདུག་གཉིས་ཁ་ལ་བརྒྱད་བསྡོམས་པ་ཡིན་ན་10་ཆགས་ཀྱི་འདུག་དེ་ནང་བཞིན་དེ་འོག་གི་དཔེ་རིས་དེ་ལ་གཟིགས་དང་། ཙག་སྒྲ་བཞི་འདུག་དཔེ་རིས་གསུམ་པ་ལ་ཙག་སྒྲ་བཞི་བླངས་ཤག་ཙག་སྒྲ་བཞིའི་འོག་ལ་ཨང་ཀི་བཞི་བྲིས་ཤག་དེའི་ཨང་ཀི་བཞིའི་རྗེས་ལ་ཡ་སྡོམ་རྟགས་ཅིག་བྲིས་ཤག་ཨ་ནི་སྡོམ་རྟགས་དེའི་རྒྱབ་དེ་ལ་ཡ་ཙག་སྒྲ་ག་ཚོད་བླངས་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་རེད་བ། ཨ་ནི་དེ་ལ་སྟོང་ཆ་ཅིག་བཞག་ཤག་དེ་ལ་ཡ་ཨང་ཀི་ག་ཚོད་བྲིས་དགོས་ཡོད་མེད་ཁྱེད་རང་ཧ་གོ་སོང་ཨ། ཕར་ཕྱོགས་ངོས་དེ་ལ་ཡ་ཨང་ཀི་10། 10་བྲིས་དེའི་སྒང་དེ་ལ་ཡ་ཙག་སྒྲ་ག་ཚོད་འདུག་ཅིག་གཟིགས། གལ་སྲིད་ཨ་ནི་དེ་ནས་ཁྱེད་རང་གིས་ག་རེ་ཧ་གོ་གི་རེད། བཞིའི་ཁ་ལ་ཡ་དྲུག་བསྡོམས་པ་ཡིན་ན་10་ཆགས་ཀྱི་འདུག་ད་དེ་ནང་བཞིན་མ་གི་འོག་ལ་ཡ་དཔེ་རིས་བཞི་པ་དེ་ལ་ཡ་གཟིགས། དཔེ་རིས་བཞི་པ་དེ་ལ་ཡ་ཙག་སྒྲ་གཅིག་བླངས་ཤག་དེའི་འོག་དེ་ལ་ཡ་ཙག་སྒྲ་མང་པོ་ཅིག་བཞག་ཤག་དེ་ག་ཚང་མ་གྲངས་ཀ་བརྒྱབ། ཨ་ནི་གྲངས་ཀ་བརྒྱབ་ནས་དེའི་འོག་དེ་སྟོང་ཆ་ཞིག་འདུག་ཨ། སྟོང་ཆ་དེ་ནང་ཨང་ཀི་དེ་བཀང་། ཨ་ནི་དེ་གའི་ཆ་ཚང་མཉམ་དུ་བསྡོམས་ནས་ཕར་ཕྱོགས་ངོས་ལ་10་བྲིས་འདུག་ཨ། 10་ཏག་ཏག་རེད་འདུག་རེད་མི་འདུག་ཁྱེད་རང་ངོས་ནས་བརྟག་དཔྱད་བྱས་ནས་བསྡོམས་གནང་དང་། དཔེ་མཐའ་མ་དེ་ལ་གཟིགས་དང་། ཙག་སྒྲ་གསུམ་ཡར་བླངས་འདུག་ཨ། དེའི་འོག་དེ་ལ་ཨང་ཀི་ག་ཚོད་བྲིས་དགོས་རེད། དེ་ལ་སྡོམ་རྟགས་བྱས། དེའི་རྗེས་ལ་ཡ་ཨང་ཀི་བདུན་བྲིས་ཤག་ཨང་ཀི་བདུན་བྲིས་པའི་སྒང་དེ་ལ་ཡ་ཙག་སྒྲ་བདུན་འདུག་པས། གཟིགས་དང་གྲངས་ཀ་སྐྱོན་དང་། ཨ་ནི་ཙག་སྒྲ་བདུན་སྒང་ལ་ཙག་སྒྲ་གསུམ་བསྡོམས་པ་ཡིན་ན་ཙག་སྒྲ་ག་ཚོད་ཆགས་ཀྱི་རེད། དེ་ལ་ཡ་10་ཆགས་ཀྱི་ཡོད་ལབ་ནས་རི་མོའི་ནང་ལ་སྟོན་ཤག་ཁྱེད་རང་ངོས་ནས་འདི་གའི་10་ཡོད་མེད་ཅིག་གཟིགས་དང་། དེ་ནང་བཞིན། དེ་ལ་ཡ་དཔེ་གཅིག་གཉིས་གསུམ་བཞི་ལྔ། དཔེ་ལྔ་སྤྲད་ཤག་གྲངས་གཉིས་རེ་བསྡོམས་ནས་10་བཟོ་སྟངས་ཀྱི་དཔེ་ལྔ་སྤྲད་ཤག་ད་དུང་ཡང་གྲངས་དྲུག་སྒང་ལ་ཡ་གྲངས་ག་ཚོད་བསྡོམས་ན་10་ཆགས་ཀྱི་རེད། གྲངས་ལྔའི་སྒང་ལ་ག་ཚོད་བསྡོམས་ན་10་ཆགས་ཀྱི་རེད། གྲངས་བདུན་སྒང་ལ་ག་ཚོད་བསྡོམས་ན་10་ཆགས་ཀྱི་རེད། འདི་གས་སོ་སོའི་ངོས་ནས་རི་མོ་འདི་ནང་བཞིན་བྲིས་ནས་ཨ་ནི་10་བཟོ་སྟངས་སྦྱང་གནང་དང་། ད་འདིའི་རྗེས་ལ་ཡ་ཨ་ནི་ང་ཚོས་བཅུ་ཚན་བཅུ་ཚན་བཟོ་སྟངས་ཅིག་བསླབ་གནང་ཤག་བཅུ་ཚན་བཅུ་ཚན་བཟོ་སྟངས་དཔེ་དང་པོ་དེ་གཟིགས་དང་། ཕ་གིའི་ཉུང་མའི་པར་མང་པོ་ཞིག་འདུག་བ། པར་རིས་དང་པོ་དེ་ནང་ལ་ཉུང་མའི་པར་མང་པོ་ཞིག་འདུག་ཨ་ནི་ཁྱེད་རང་ངོས་ནས་ག་རེ་བཟོ་དགོས་རེད། བཅུ་ཚན་གཅིག་བཟོ་ཡག་གི་འབད་བརྩོན་བྱེད་དགོས་རེད། ད་དེ་པར་རིས་དེ་ནང་ལ་ཡ་ཉུང་མ་མང་པོ་དེ་ཨ་ནི་ཉུང་མ་ཁག་ཅིག་ཡང་སྒོར་ཐིག་ཅིག་ནང་ལ་ཡ་བླུགས་བཞག་ཤག་བྱེད་དུས་འདི་ནང་ལ་ག་ཚོད་འདུག་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། ད་གཅིག་ཅན་དེ་འདྲས་10་ལ་ཡ་བཅུ་ཚན་གཅིག་ཟེར་བ་རེད། བྱས་ཙང་འདི་ནང་ལ་ཡ་ཉུང་མའི་པར་རིས་འདི་ནང་ལ་བཅུ་ཚན་ག་ཚོད་འདུག་བཅུ་ཚན་གཅིག་འདུག་ལྷག་མ། གཅིག་གཉིས། གསུམ། བཞི། ཕར་ཚུར་དེ་བཞག་འདུག་ཨ། ད་དཔེ་གཉིས་པ་དེ་གཟིགས་ཨ། དཔེ་གཉིས་པ་འདི་འཁྱག་པ་བྱི་རིལ་རེད་འདུག་ཨ། འཁྱག་པ་བྱི་རིལ་མང་པོ་ཅིག་བཀྲམ་ཤག་ཨ་དེ་སྒུག་ཐིག་ཅིག་ནང་ལ་ཡ་འཁྱག་པ་བྱི་རིལ་ཁ་ཤས་ཅིག་སྒུག་ཐིག་ནང་བླུགས་ཤག་འཁྱག་པ་བྱི་རིལ་གཉིས་ཟུར་དེ་བཏོན་ཤག་ད་སྒུག་ཐིག་འདི་ནང་ལ་ཡ་འཁྱག་པ་བྱི་རིལ་ག་ཚོད་འདུག་ལྟ་གི་ཡིན་ད། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། དཔེ་གསུམ་པ་འདི་ནང་ལ་ཡ་སྐར་མའི་རི་མོ་མང་པོ་ཞིག་བྲིས་འདུག་ཨ། སྐར་མའི་རི་མོ་མང་པོ་ནང་ལ་ཡ་ཨ་ནི་གུག་ཐིག་ཁག་གཉིས་ཤིག་བྲིས་ཤག་གུག་ཐིག་ཁག་གཉིས་ནང་ལ་ཡ་སྐར་མ་ག་ཚོད་འདུག་ལྟ་གིན་ད། གུག་ཐིག་ཁག་རེ་རེའི་ནང་གྲངས་རྒྱག་ཨ་ལེ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་འདུག་ད་གུག་ཐིག་གཞན་པ་ཞིག་འདུག་ཨ། འདི་ནང་ལ་ཡ་སྐར་མ་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། བྱས་ན། པར་རིས་གསུམ་པ། དཔེ་གསུམ་པའི་ནང་ལ་10་ཡི་ཚན་པ་ག་ཚོད་འདུག་10་ཡི་ཚན་པ་གཉིས་འདུག་དེའི་འོག་དེ་ཡི་གེ་ཞིག་བྲིས་འདུག་ཨ། 10་ཡི་ཚན་པ་གཉིས་བྲིས་འདུག་ཨ། ད་པར་རིས་བཞི་པ་དེ་ལ་གཟིགས་དང་། པར་རིས་བཞི་པ་དེ་ན་ཤེལ་ཏོག་མང་པོ་ཞེ་པོ་ཅིག་བཞག་ཤག་ཤེལ་ཏོག་སྙིང་རྗེ་མོ་མང་པོ་བཞག་འདུག་ཨ། ཤེལ་ཏོག་དེ་ཚོ་གུག་ཐིག་རེ་རེ་ནང་ལ་ཡ་ལོགས་ཀ་ལོགས་ཀ་ལོགས་ཀ་བཞག་ཤག་ད་གུག་ཐིག་རེ་རེ་ནང་ལ་ཡ་ཤེལ་ཏོག་ག་ཚོད་འདུག་ལྟ་གིན་ད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། གུག་ཐིག་དང་པོའི་ནང་ལ་10་འདུག་ད་ཡང་གུག་ཐིག་གཉིས་པ་ནང་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་འདུག་ད་གུག་ཐིག་གསུམ་པ་ཞིག་འདུག་ཨ། འདི་ནང་ལ་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། བྱས་ན་ང་ཚོ་ལ་ཡ་10་ཡི་ཚན་པ་ག་ཚོད་རག་སོང་། 10་ཡི་ཚན་པ་གཅིག་གཉིས་གསུམ་རག་སོང་། ད་འདི་འོག་དེ་ག་བྲིས་འདུག་བཅུ་ཅན་གསུམ། བཅུ་ཅན་གསུམ་ལ་ག་ཚོད་སླེབས་ཀྱི་ཡོད་ན། ཨ་ནི་གུག་ཐིག་གསུམ་འདུག་ཨ། གུག་ཐིག་རེ་རེ་ན་10་ཡོད་ན་10། 20། 30། བཅུ་ཅན་གསུམ་ལ་30་ཐམ་པ། འདུག་ཟེར་ནས་ང་ཚོས་བཅུ་ཅན་བཅུ་ཅན་ནང་ལ་ཡ་བསྡུས་པ་ཡིན་ན། གྲངས་རྩི་ཡ་ལ་ལས་སླ་ཡོད་རེད། དེ་ལ་ཡ་ག་རེ་བྲིས་འདུག་སྐུད་པ་སྒང་ལ་ཡ་ཨ་ནི་བྱུ་རུ་མང་པོ་ཅིག་བརྒྱུས་འདུག་ཨ། བྱུ་རུ་འདི་གའི་རྐང་རེ་རེ་གྲངས་ཀ་བརྒྱབ་དང་ཡ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། བྱུ་རུ་གཅིག་གཅིག་བྱས་པ་དེ་འདྲའི་10། དེ་ལ་ཡ་10་ཡོད་དུས་ཨ་ནི་འདི་ལ་ག་རེ་ཟེར་དགོས་རེད། བཅུ་ཅན་གཅིག་ཟེར་དགོས་རེད། དེ་ཡི་གེ་ནང་ག་རེ་བྲིས་འདུག་10་བྱས་པ་དེ་འདྲའི་གཅིག་བ་འོ་ཅ་ཞབས་ཀྱུ་ཅུ་བྲིས་འདུག་ཨ། ཕ་གཡས་ངོ་ཕྱོགས་དེ་གཟིགས་དང་ཨང་ཀི་10། བྱུ་རུའི་འོག་དེ་ལ་ཨང་ཀི་10། བྱེད་དུས་ད་རི་མོ་དང་པོ་དེ་ནང་ལ་བཅུ་ཅན་གཅིག 10་ཡི་ཚན་པ་གཅིག 10་བྱས་པ་གཅིག་ད་ནི་རི་མོ་གཉིས་པ་དེ་གཟིགས་དང་། དེ་འདྲའི་10་བྱས་པ་དེ་འདྲ་ག་ཚོད་འདུག 10་བྱས་པ་གཅིག 10་བྱས་པ་གཉིས། ཡི་གེ་འདི་ཀློག་དང་། 10་བྱས་པ་གཉིས་དང་ག་རེ་མཚུངས་ཀྱི་ཡོད་རེད། 20་མཚུངས་ཀྱི་ཡོད་རེད། གང་ཡིན་ཟེར་ན། 10་བྱས་པ་གཅིག་ལ་10་བྱས། བསྡོམས་རྟགས་10་བྱས་པ་གཅིག 10། 20། ཕར་ཕྱོགས་གཡས་ངོ་ཕྱོགས་ཨང་ཀི་དེ་གཟིགས་དང་། 20་བྲིས་འདུག་ཨ། 20་ཨང་ཀི་ནང་འདུག་སེ་བྲིས་དགོས་རེད་བ། 20་ཡི་གེ་ནང་ལ་ཉ་གི་གུ་ཉི་ཤ་ཞབས་ཞུ་བྲིས་འདུག་ཨ། ད་འདིའི་རྗེས་ལ་ཡ་30་ག་འདྲས་ཀློག་དགོས་རེད། དེ་བྱུ་རུ་10འི་ཚན་པ་དེ་འདྲས་གཅིག་གཉིས་གསུམ། ཨ་ནི་དེ་ཡིག་ཐོག་ཀློག་པ་ཡིན་ན་10་བྱས་པ་གསུམ་དང་ག་རེ་མཚུངས་ཀྱི་ཡོད་རེད། 30། 30་དག་ཆ་བྲིས་སྟངས་དེ་དོ་སྣང་གནང་ཨ། ཕར་ཕྱོགས་ངོས་དེ་ཨང་ཀི་ག་ཚོད་བྲིས་འདུག 30་བྲིས་འདུག་ཨ། ད་30་དེ་ག་འདྲས་ཆགས་པ་རེད། 10འི་ཁ་ལ་ཡ་10་བསྡོམས། དེའི་ཁ་ལ་ཡང་བསྐྱར་10་བསྡོམས། 10། 20། 30། 30་ཐམ་པ། ད་དེ་ནང་བཞིན་བྱུ་རུ་དེ་འདྲས་ག་ཚོད་འདུག་ད་བྱུ་རུ་10་ཅན་དེ་འདྲས་གཅིག་གཉིས་གསུམ་བཞི་འདུག་དེ་འོག་དེ་ལ་ཡ་གཟིགས་དང་། ཨང་ཀི་10འི་ཁ་ལ་ཡ་ཡང་བསྐྱར་10་ཅིག་བསྡོམས་བྱས། དེའི་ཁ་ལ་ཡང་བསྐྱར་10་ཅིག་བསྡོམས། དེའི་ཁ་ལ་ཡང་བསྐྱར་10་ཅིག་བསྡོམས་དུས་10་བྱས་པ་དེ་འདྲས་ག་ཚོད་བསྡོམས་འདུག 10་བྱས་པ་དེ་འདྲས་བཞི་བསྡོམས་བཞག 10་བྱས་པ་བཞི་ལ་ཡ་ག་རེ། 10་བྱས་པ་བཞི་དེ་ག་རེ་དང་མཚུངས་ཀྱི་རེད། 40། 10། 20། 30། 40། 40་དག་ཆ་ག་འདྲས་བྲིས་དགོས་རེད། བ་འོ་ཞ་གི་གུ་ཞི། བ་འོ་ཅ་ཞབས་ཀྱུ་ཅུ། 40། ཨ་ནི་ཨང་ཀི་ནང་ལ་ཡ་དེ་གཡས་ངོ་ཕྱོགས་དེ་གཟིགས་དང་། 40། བཞི་དང་ཀླད་ཀོར་40། ད་དེའི་རྗེས་ལ་ཡ་ཡང་10་ཚན་པ་དེ་འདྲ་ག་ཚོད་འདུག་བྱུ་རུ་10་ཚན་པ་གཅིག་གཉིས་གསུམ་བཞི་ལྔ། 10་བྱས་པ་ལྔ་འདུག 10་བྱས་པ་ལྔ་ལ་ཡ་ཡིག་ཐོག་ནས་ག་འདྲས་བྲིས་དགོས་རེད། ལ་ང་བཏགས་ལྔ། བ་འོ་ཅ་ཞབས་ཀྱུ་ཅུ། 50། གཡས་ངོ་ཕྱོགས་དེ་ཨང་ཀི་ག་འདྲས་བྲིས་འདུག་ལྔ་དང་ཀླད་ཀོར་50། བ། ཨ་ནི་50་ག་འདྲས་ཆགས་ཀྱི་ཡོད་རེད། 10་དེ་འདྲས་ཐེངས་ལྔ་བསྡོམས་ནས། 10་བྱས་པ་དེ་འདྲས་ལྔ་བསྡོམས་པ་ཡིན་ན་ཨ་ནི་50་ཐམ་པ་ཆགས་ཀྱི་ཡོད་རེད་བ། ད་འདི་འོག་དེ་ལ་ཡ་10་ཚན་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག 10་བྱས་པ་ག་ཚོད་བྱུང་སོང་། 10་བྱས་པ་དྲུག་བྱུང་སོང་། 10་བྱས་པ་དྲུག་དང་ག་རེ་མཚུངས་ཀྱི་ཡོད་རེད། 60་ཐམ་པ་མཚུངས་ཀྱི་ཡོད་རེད། 60་ཐམ་པ་ཡིག་ནང་ག་འདྲས་བྲིས་འདུག་ཡིག་ཐོག་ལ་ཡ་ད་ར་དྲ། ད་ཞབས་ཀྱུ་དྲུ་ག་དྲུག་ཅ་ཞབས་ཀྱུ་ཅུ། ཨ་ནི་ཨང་ཀི་ནང་ལ་དྲུག་དང་ཀླད་ཀོར་60་ཐམ་པ། 60་ཐམ་པ་ག་འདྲས་ཆགས་སོང་། 10་བྱས་པ་དེ་འདྲས། 10འི་ཁ་ལ་ཡ་10་བསྡོམས། 12་བསྡོམས་སོང་ཨ། དེའི་ཁ་ལ་ཡང་བསྐྱར་10་བསྡོམས་ན་13་བསྡོམས་སོང་ཨ། དེའི་ཁ་ལ་ཡང་བསྐྱར་10་བསྡོམས་ན་14་བསྡོམས་སོང་ཨ། དེའི་ཁ་ལ་ཡང་བསྐྱར་10་ཞིག་བསྡོམས་15། དེ་འདྲས་ཡང་བསྐྱར་10་ཞིག་བསྡོམས་ བྱས་པ་དེ་འདྲ་དྲུག་བསྡོམས་སོང་ཨ་ནི་ག་ཆགས་པ་རེད། 10། 20། 30། 40། 50། 60། 10 བྱས་པ་དེ་འདྲ་དྲུག་ཨ་ནི་60 ཐམ་པ། ད་འདི་ནང་བཞིན་10 བྱས་པ་བདུན་ཡིན་ན། 10 བྱས་པ་བདུན་དང་ག་རེ་མཚུངས་ཀྱི་རེད། 70 མཚུངས་ཀྱི་རེད། 70 ལ་དག་ཆ་ག་འདྲས་བྲིས་འདུག་བ་འོག་ད་ཞབས་ཀྱུ་བདུན་ན་བདུན། ཅ་ཞབས་ཀྱུ་ཅུ། 70། 70 ཨང་ཀི་ནང་ལ་བདུན་དང་ཀླད་ཀོར་བྲིས་དགོས་རེད་བ། 70། འདིའི་གཤམ་དེ། 10 བྱས་པ་ག་ཚོད་འདུག་གྲངས་ཀ་རྒྱག་ཨ། 10 བྱས་པ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། 10 བྱས་པ་བརྒྱད་འདུག 10 བྱས་པ་བརྒྱད་ལ་ཡ། 80 ཟེར་བ། 80 ཡིག་ཐོག་ག་འདྲས་བྲིས་འདུག་བ་འོག་ར་ག་བཏགས་རྒ་ཡ་བཏགས་རྒྱ་ད་བརྒྱད། ཅ་ཞབས་ཀྱུ་ཅུ། 80། 80 ཨང་ཀི་ནང་ག་འདྲས་བྲིས་འདུག་བརྒྱད་དང་ཀླད་ཀོར། 80། 80 ག་འདྲས་སླེབས་པ་རེད། བཅུ་ཚན་བཅུ་ཚན་བཅུ་ཚན་བྱས་པ་དེ་འདྲས་ག་ཚོད་འདུག་བརྒྱད་འདུག་བཅུ་ཚན་བརྒྱད་མཉམ་དུ་བསྡོམས་པ་ཡིན་ན་ཨ་ནི་80 ཆགས་ཀྱི་རེད། ད་དེའི་རྗེས་ལ་ཡ་ག་རེ་འདུག་བཅུ་ཚན་ག་ཚོད་འདུག་གྲངས་ཀ་རྒྱག་ད། བཅུ་ཚན་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། བཅུ་ཚན་དགུ་ལ་ཡ་10 བྱས་པ་དེ་འདྲས་དགུ་ཟེར་བ། 10 བྱས་པ་དགུ་ལ་ཡ་ཨ་ནི་ག་འདྲས་ཀློག་དགོས་རེད། 10 བྱས་པ་དགུ་ནི་ག་ཚོད་ཆགས་ཀྱི་རེད། 90 ཆགས་ཀྱི་རེད། 10 བྱས་པ་དགུ 90 ག་འདྲས་ཆགས་ཀྱི་རེད། 10། 20། 30། 40། 50། 60། 70། 80། 90། 90 ཨང་ཀི་ནང་ག་འདྲས་བྲིས་དགོས་རེད། 90 དེ། 10 དེ་འདྲས་10 བྱས་པ་དེ་འདྲས་ག་ཚོད་བསྡོམས་འདུག་མ་གིའི་འོག་ཏུ་ཨང་ཀི་ནང་ཕབ་འདུག་དེ་10 གྲངས་ཀ་རྒྱག་ཨ། 10 བྱས་པ་གཅིག 10 བྱས་པ་གཉིས། 10 བྱས་པ་གསུམ། 10 བྱས་པ་བཞི། 10 བྱས་པ་ལྔ། 10 བྱས་པ་དྲུག 10 བྱས་པ་བདུན། 10 བྱས་པ་བརྒྱད། 10 བྱས་པ་དགུ་ལ་ཡ་90། བཅུ་ཅན་དགུ་ལ་90། 10 བྱས་པ་དགུ་ལ་90། ཐུགས་ལ་བཞག་རོགས་གནང་། ཐ་མ་ཐ་མ་དེ་གཟིགས་དང་། ཐ་མ་ཐ་མ་དེ་ལ་ཡ་ཨ་ནི་བཅུ་ཅན་ག་ཚོད་འདུག་ལྟ་ཨ། བཅུ་ཅན་གཅིག་བཅུ་ཅན་གཉིས། བཅུ་ཅན་གསུམ། བཅུ་ཅན་བཞི། བཅུ་ཅན་ལྔ། བཅུ་ཅན་དྲུག་བཅུ་ཚན་བདུན། བཅུ་ཚན་བརྒྱད། བཅུ་ཚན་དགུ། བཅུ་ཚན་10། བཅུ་ཚན་10 ཆགས། བཅུ་ཚན་10 ཟེར་དུས་ག་ནས་ང་ག་རེ་བྱུང་བ་རེད། 10 བྱས་པ་དེ་འདྲ་ག་ཚོད་བྱུང་བ་རེད། 10 བྱས་པ་དེ་འདྲ་10 བྱུང་བ་རེད། 10 བྱས་པ་10 ལ་ཡ་ག་ཚོད་རེད། ང་ཚོ་གྲངས་རྒྱག་གིན་ད། 10། 20། 30། 40། 50། 60། 70། 80། 90། 100། 10 བྱས་པ་10 ལ་100 ཆགས་ཀྱི་འདུག 100 དེ་ཡིག་ཐོག་ལ་ག་འདྲས་སེ་བྲིས་དགོས་འདུག་བ་འོག་ར་ག་བཏགས་རྒ་ཡ་བཏགས་རྒྱ། 10 བྱས་པ་10 དང་ག་རེ་མཚུངས་པ་རེད། 100 མཚུངས་པ་རེད། 100 ཨང་ཀི་ནང་བྲིས་པ་ཡིན་ན། གཡས་ངོས་ཀྱི་ཨང་ཀི་དེ་གཟིགས་ཨ། གཅིག་བྱས་ཀླད་ཀོར་ཀླད་ཀོར། ཀླད་ཀོར་གཉིས་བྲིས་འདུག་ཨ། 100། བྱེད་དུས་100 ག་འདྲས་ཆགས་སོང་། བཅུ་ཅན་བྱས་པ། བཅུ་ཅན་དེ་འདྲས་10 ལ་ཡ་100 ཆགས་ཀྱི་འདུག་ཨ་ནི་དེ་འོག་དེ་ལ་ཡ། བཅུ་ཅན་ག་ཚོད་བསྡོམས་འདུག་བཅུ་ཅན་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། བཅུ་ཅན་10། ལྷན་རྒྱས་ཚོས་ཀྱིས་བཅུ་ཅན་10 ལ་100 ཆགས་ཀྱི་ཡོད་པ་དེ་ཐུགས་ལ་བཞག་གནང་དགོས་རེད། སྦྱོང་ཚན་གསུམ་ཚེག་གཅིག་གི་འོག་ལ་ཡ་དྲི་བ་ཁག་ཁ་ཤས་ཤིག་འདུག་དེ་ངས་ཐེངས་མ་གཅིག་ཀློག་གི་ཡིན་ད། དྲི་བ་དང་པོ། དཔེ་རིས་ལ་བལྟས་ནས་བར་སྟོང་སྐོང་། ད་ཀ་བ་དེ་ལ་ཡ། དཔེ་རིས། ཀ་བའི་དཔེ་རིས་ནང་ལ་ཡ་སྤོ་ལོ་མང་པོ་ཞེ་པོ་ཞིག་འདུག་སྤོ་ལོ་འདི་གའི་ནང་ལ་ཡ་བཅུ་ཅན་ག་ཚོད་འདུག་ལྟ་གིན་ད། བཅུའི་ཚན་པ་ག་ཚོད་བཟོ་ཐུབ་འདུག་ལྟ་གིན་ད། སྤོ་ལོ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 11 12 13 14 15 འདུག་སྤོ་ལོ་15 ཡོད་ན་ཨ་ནི་ཁྱེད་རང་གིས་བཅུ་ཚན་གཅིག་ད་ཡང་བསྐྱར་གྲངས་ཀ་ཅིག་རྒྱག་ཨ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། 10 སླེབས་པ་དང་ཁྱེད་རང་གིས་གུག་ཐིག་ཅིག་སྐྱོན་དང་། བཅུ་ཅན་ག་ཚོད་ཆགས་སོང་། བཅུ་ཅན་གཅིག་རག་སོང་། བྱས། འདི་ནང་བཞིན་གྱི་འོག་གི་དྲི་བ་ཁ་པ་ག་པ་ང་པ་འདི་གས་ལ་ཡ་བཅུ་ཅན་ག་ཚོད་རག་གི་ཡོད་མེད། གྲངས་ཀ་ཅིག་སྐྱོན། ཨ་ནི་ཕ་གིའི་བར་སྟོང་ནང་ལ་བཀང་རོགས་གནང་། ད་དྲི་བ་གཉིས་པ་དེ་ལ་ཡ་གཟིགས་རོགས་གནང་ཨ། གྲངས་མ་ཚང་བ་རྣམས་བྲིས། ད་ཀ་བ་དེ་གཟིགས་དང་། གྲངས་20། 30། དེ་ལ་ཡ་ག་རེ་བྲིས་དགོས་ས་རེད། བསམ་བློ་ཞིག་བཏང་ནས་ལམ་སང་བྲིས་ཡ། 20། 30འི་རྗེས་ལ་ག་རེ་སླེབས་ཀྱི་རེད། འདི་བྲིས། ཁ་པ་དེ་གཟིགས་དང་། 60། སྟོང་པ། སྟོང་པ། 90། འདིའི་བར་དུ་དེ་ག་རེ་བྲིས་དགོས་ས་རེད། ད་ཁྱེད་རང་གི་ལན་འདི་གའི་ཚང་མ་ལོ་བཅུའི་ཚན་པ་འདི་དང་འབྲེལ་བ་ཡོད་རེད། ད་ག་པ་དེ་གཟིགས་དང་། 10། སྟོང་པ། 30། སྟོང་པ། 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 70། ང་པ་དེ་ལ་ཡ་10། སྟོང་པ། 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 50། སྟོང་པ། སྟོང་པ། 80། སྟོང་པ། སྟོང་པའི་ནང་ལ་ཡ་གྲངས་ག་རེ་བྲིས་དགོས་ས་རེད། བཅུ་ཚན་དང་འབྲེལ་བ་ཡོད་པ་ཅིག་ཁྱེད་རང་གིས་བསམ་བློ་བཏང་ནས་བྲིས་རོགས་གནང་། སྦྱོང་ཚན་གསུམ་ཚེག་གཉིས་ཀྱི་སྒང་དེ་ལ་དཔེ་ཞིག་གནང་འདུག་ཨ། དཔེ་དང་པོ་དེ་ལ་ཡ་ག་རེ་སྤྲད་འདུག་དེ་ལ་ཡ། པར་རིས་དེ་ནང་ལ་ཡ་དང་པོ་དེ་ བཅུ་ཚན་བཅུ་ཚན་བཅུ་ཚན་ནང་ལ་བཞག་གནང་ཤག་བཅུ་ཚན་ག་ཚོད་འདུག་གྲངས་ཀ་ཅིག་སྐྱོན་དང་། བཅུ་ཚན་གཅིག་གཉིས་གསུམ་བཞི་ལྔ་དྲུག་ཅིག་འདུག་དཀྱིལ་དེ་སྡོམ་རྟགས་ཅིག་འདུག་དེའི་རྒྱབ་ལོགས་དེ་ཡང་བསྐྱར་བཅུ་ཚན་ག་ཚོད་འདུག་བཅུ་ཚན་གཅིག་གཉིས་གསུམ་བཞི་ཞིག་འདུག་ད་དང་པོ་དེ་ལ་ཡ་བཅུ་ཚན་དྲུག་ཡོད་པ་ཡིན་ན། བཅུ་ཚན་དྲུག་ཡོད་ན་ཨ་ནི་ཨང་ཀི་ག་རེ་བྲིས་དགོས་རེད། 10། 20། 30། 40། 50། 60། དེ་60ཐམ་པ་བྲིས་འདུག་ཨ། 60ཐམ་པའི་རྒྱབ་དེ་སྡོམ་རྟགས་ཤིག་བརྒྱབ་འདུག་ཨ། ད་དེའི་རྗེས་ལ་ཡ་ཡི་གེ་པར་རིས་ནང་ལ་ཡ་བཅུ་ཚན་ག་ཚོད་འདུག་བཅུ་ཚན་གཅིག་གཉིས་གསུམ་བཞི། བཅུ་ཚན་བཞི་དེ་ཡི་ཨང་ཀི་ག་ཚོད་བྲིས་དགོས་རེད། 40བྲིས་དགོས་རེད། 40ག་འདྲ་ཆགས་པ་རེད། 10། 20། 30། 40། བྱེད་དུས་ཁྱེད་རང་གིས་བཅུ་ཚན་དྲུག་ལ་ཡ་60ཐམ་པ། བཅུ་ཚན་བཞི་ལ་ཡ་40ཐམ་པ། ད་འདི་གས་གཉིས་མཉམ་དུ་བསྡོམས་ཡོང་དུས་ག་ནས་ག་ཚོད་ཆགས་ཀྱི་རེད། རི་མོ་ཁོ་རང་རང་གཟིགས་ཨ། 10། 20། 30། 40། 50། 60། འདི་ཁ་ལ་ཡང་བསྐྱར་40བསྡོམས། 60རྗེས་ལ་70། 80། 90། 100། པར་རིས་ནང་ལ་ཡ་100ཐམ་པ་ཏག་ཏག་ཚང་སོང་ཨ། དེ་ནང་བཞིན་ཨང་ཀི་60ཐམ་པའི་ཁ་ལ་ཡ་ཨང་ཀི་40ཐམ་པ་བསྡོམས་པ་ཡིན་ན་ག་རེ་དང་མཚུངས་པ་རེད། 100དང་མཚུངས་པ་རེད། དེ་ལ་ཡ་དཔེ་གཅིག་སྤྲད་བཞག་དེ་ནང་བཞིན། དྲི་བ་དང་པོ་ནང་ལ་ཡ་དཔེ་ཁ་ཤས་ཤིག་གནང་བཞག་འདི་ཁྱེད་རང་ཚོའི་ངོས་ནས་པར་རིས་འདི་ལ་གཟིགས་ཀྱིན་གཟིགས་ཀྱིན་བཅུ་ཚན་རྣམས་བསྡོམས། ཨ་ནི་གྲངས་གང་དང་གང་གིས་ཨ་ནི་100ཆགས་ཀྱི་འདུག་འདི་ཁྱེད་རང་གིས་ཐུགས་ལ་བཞག་གིན་བཞག་གིན་གནང་དགོས་རེད། ད་ཀ་པ་དེ་གཟིགས་དང་། ཀ་པ་དེ་དང་པོ་དེ་ལ་ཡ་བཅུ་ཚན་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། དེའི་འོག་དེ་ལ་70ཐམ་པ་བྲིས་བཞག་ཨ་ནི་སྡོམ་རྟགས་ཅིག་བསྐྱོན་བཞག་ཡང་པར་རིས་གཉིས་པ་དེ་ལ་ཡ་10། 20། 30། བཅུ་ཚན་གསུམ་འདུག་ཨ་ནི་30ཐམ་པ་ཆགས་ཀྱི་རེད་བ། དེའི་འོག་དེ་ཨང་ཀི་30ཐམ་པ་བྲིས་བཞག་འདི་དང་ག་རེ་མཚུངས་པ་རེད། ཕ་གིའི་སྟོང་ཆ་འདི་བཀང་དགོས་ཀྱི་འདུག་ཨ། སྟོང་ཆ་བཀང་དུས་ག་རེ་གནང་དགོས་འདུག་ཁྱེད་རང་གིས་བཅུ་ཚན་འདི་གའི་གྲངས་ཀ་ཅིག་བསྐྱོན། ཆ་ཚང་མཉམ་དུ་གྲངས་ཀ་བསྐྱོན། ཨ་ནི་བསྡོམས་ནི་མ་གིའི་བསྡོམས་ཐོབ་དེ་བྲིས་གནང་དགོས་རེད། ད་བསྡོམས་ཐོབ་འདི་ལ་ཡ་ག་རེ་ཆགས་ས་རེད། 10། 20། 30། 40། 50། 60། 70། འདི་ཁ་ལ་ཡ་80། 90། 100། 70འི་སྒང་ལ་30བསྡོམས་ན་100ཆགས་ཀྱི་འདུག་ད་ད་ལྟ་ངས་དེ་ལ་ཡ་ལན་ཁྱེད་རང་ལ་འགྲེལ་བཤད་བརྒྱབ་པ་ནང་བཞིན། ཀ་པ། ཁ་པ། ག་པ། ང་པ། ཅ་པ། འདི་གས་སོ་སོའི་ངོས་ནས་སྐྱོན་རོགས་གནང་། ད་དྲི་བ་གཉིས་པ་བར་སྟོང་སྐོང་། དྲི་བ་གཉིས་པ་བར་སྟོང་མ་བསྐངས་གོང་ནས་ཁྱེད་རང་གིས་དྲི་བ་དང་པོའི་ལན་འདི་པར་རིས་སྒང་ལ་ཡ་བལྟས་ནས་ལན་ཡག་པོ་སྐྱོན་ཐུབ་ཀྱི་འདུག་མི་འདུག་དོ་སྣང་ཡག་པོ་བྱས། འདི་བྱས་ནས་རྗེས་ལ་ཡ། དྲི་བ་གཉིས་པ་འདི་ལན་སོ་སོའི་ངོས་ནས་ཤར་ཤར་ཤར་སྐྱོན་རོགས་གནང་། དེ་དྲི་བ་གཉིས་པ་དེ་ལ་ཡ་30འི་སྒང་ལ་70བསྡོམས་ན་ག་ཚོད་ཆགས་ཀྱི་རེད། 80འི་ཁ་ལ་ཡ། སྟོང་ཆ་དེ་བསྡོམས་པ་ཡིན་ན་100ཆགས་ཀྱི་འདུག་བ། ཡིན་ནའི་སྟོང་ཆ་དེ་ནང་ལ་ག་ཚོད་ཡིན་པ་དེ་ཁྱེད་རང་གིས་བསྐང་དགོས་ཀྱི་རེད། བྱས་ཙང་དེར་སྟོང་ཆ་ག་བ་བྲིས་འདུག་དེ་ཁྱེད་རང་གིས་ཐུགས་སྣང་གནང་། ཀ་པ་ཁ་པ་ག་པ་ང་པ་ཅ་པ་ཆ་པ་ཇ་པ་ཉ་པ། དྲི་བ་འདི་གའི་ཆ་ཚང་ལོ་སོ་སོའི་ངོས་ནས་གནང་ཡག་གི་འབད་བརྩོན་གནང་ཨ། 10ཡི་ཚན་པ་སློབ་ཚན་དེ་སྦྱངས་ཚར་བའི་རྗེས་ལ་ང་ཚོས་ཡིན་གཅིག་མིན་གཅིག་ག་རེ་ཤེས་དགོས་ཀྱི་འདུག་དང་པོ་དེ་གཟིགས་ཨ། གྲངས་གནས་གཅིག་ཅན་གཉིས་རེ་བསྡོམས་ནས་10བཟོ་སྟངས་ཤེས་པ་བྱེད་ཨ། གཉིས་པ་དེ་གཟིགས་ཨ། གྲངས་ཆེན་པོ་ཞིག་ནས་བཅུ་ཚན་གང་མང་མང་བཟོ་ཤེས་པ། གསུམ་པ་དེ་གཟིགས་དང་། བཅུ་ཅན་གྱི་ཚན་པ་གཉིས་རེ་བསྡོམས་ནས་100བཟོ་སྟངས། དེ་གས་ཤེས་པ་བྱེད་ཡ་ཡིན་མིན་གཅིག